ངས་ད་ནི་ཞོགས་ཀས་བི་ཌི་ཡོ་ནང་ང་ཚོ་མ་མི་ང་ཚོ་མ་དར་སི་ཌེ་ང་ཚོ་ཁ་ལག་ཟ་ག་འགྲོ་གི་ལབ་སོང་སྤུན་ཀྱག་དེ་ཚོ། ཨ་ནི་ངའི་ནེ་ཕིའུ་གིས་ང་ཚོ་ཁ་ལག་ཟ་ག་ང་ཕ་གིར་འགྲོ་གི་ལབ་སོང་ཨེ་སི་ཊོ་རི་ཡ་གི་དེ་ཀོ་རི་ཡན་བར་བི་ཀིའུ་ལ། འོ་དེ་ལ་བློ་བཟང་གིས་བི་ཌི་ཡོ་ཐུང་ཐུང་ཅིག་བཟོས་ཡོད་ལབ་སོང་། ད་འོ་དེ་པར་དེ་ལ་ཏོག་ཙམ་བླུགས་བཞག་གོ་ར། ང་ཚོ་རིང་པོ་མེད་པ་བྱས། ཐུང་ཐུང་ཅིག་ང་ཚོ་ཁ་ལག་ཟ་ག་འགྲོ་རྒྱུ་དང་ཨ་ནི་དེ་ཅིག་ཡོད་ཅག་བློ་བཟང་གིས་བི་ཌི་ཡོ་བཟོས་ཡོད་ཟེར། ད་འོ་དེ་ཁོ་བླུགས་རེད། ཨ་ནི་འོ་དེ་ལབ་དགོས་བསམ་སོང་། No sé, porque lo demás. Porque lo One for Anji, one for Ajipancho, one for Yaya. So the restaurant is right here. Korean style restaurants. Carl. This is the lettuce wraps, and there's some carrots and soybean paste. Mother's Day on the house. Hello, welcome back to Yaya Tibetan Vlog. ཨང་ལ་ལེ་ཨ་ནི་དེ་ང་གི་དུག་ལོག་ཅིག་མངགས་ཡིན་པ་དེ་ཤིན་ནི་ངས་ཨན་བོག་སིང་བྱེད་ཡིན་ལབ་སོང་ཨ། ཨ་ནི་འོ་དེ་ཨན་བོག་སིང་བྱེད་དགོས་བསམ་འདུག་ད་ཕྱི་པོ་ཆགས་སོང་། ཆུ་ཚོད་9་དང་ཕྱེད་ཀ་ཟིན་འགྲོ་འདུག་ར། ད་ཅི་ང་ཚོ་ལྟད་མོ་འདྲ་བོ་ལྟ་བྱིན་ཅིག་དེ་ལེན་པ་ཨ་ནི་ཏོག་ཙམ་བི་ཌི་ཡོ་བཟོ་ཡ་རག་མ་སོང་། ད་ད་ལྟ་བི་ཌི་ཡོ་དེ་ད་ཕར་ཕར་མ་ཉལ་ག་འགྲོ་ཡིན་པ། ཨ་ནི་མ་ཉལ་སྔོན་ལ་བི་ཌི་ཡོ་ཐུང་ཐུང་ཅིག་མགྱོགས་པོ་བཟོས་བཞག་དགོས་བསམ་སོང་། ཨ་ནི་བཟོས། ཨ་ནི་འདི་ག་ལ་ད་ནི་ཞོགས་ཀས་ནི་བི་ཌི་ཡོ་བཟོ་རྒྱུ་དེ་དང་ཨ་ནི་དེ་ལཱསི་ལ་དེ་ཨན་བོག་སིང་དེ་བྱས་བྱས་བཞག་དགོས་བསམ་སོང་ར། ཨ་ནི་བི་ཌི་ཡོ་དེ་ད་རིང་འདི་མཚམས་བཞག་བཞག་དགོས་བསམ་སོང་། ཨ་ནི་ཚང་མ་ལོ་ལ་ད་ཚང་མ་ཕྱི་པོ་ཆགས་ཚར་དང་དགུ་དང་ཕྱེད་ཀ་ད་ངས་མགྱོགས་པོ་མགྱོགས་པོ་བྱེད་དགོས་ར། ཨ་ནི་ངས་ཀྱི་དེ་ད་ཅི་ངས་དེ་བི་ཌི་ཡོ་ནང་བཏོན་སོང་དེ་ཤིན་ནང་ནས་ད་དེ་ངས་དུག་ལོག་བཏོན་ཚར་ཡིན་པ། བཏོན་ནས་མི་ལྟ་ཡང་ང་གོན་མེད་བཏོན་ནས། ཨ་ནི་མངགས་ཡིན་ར། འོ་དེ་ངས་ཀྱི་ག་རེ་མངགས་ཡིན་ལབ་ན་ངས་མགྱོགས་པོ་མགྱོགས་པོ་བྱེད་དགོས་ར། ང་མང་པོ་ཞེ་དྲག་མེད། དེ་ངས་ཀྱི་ས་མར་ལ་གོན་ཡ་ཌི་རེ་སི་མངགས་ཡིན་པ། དེ་ཀོ་ཊོན་ག་ཅིག་དེ་རིང་པོ་ཡོད། ཌི་རེ་སི་རིང་པོ་དེ། འདི་རིང་པོ་ཡོད་རེད། འདི་སི་ང་གོན་ན་འདི་སི་ནི་གོན་ན་དོ། ནི་གོན་ན་འདི་བ་བར་དུ་སླེབས་ཀྱི་འདུག་ཚོ་ཚོ་རྐང་པ་གི་གཏིང་ཁ་བར་དུ་སླེབས་ཀྱི་འདུག་ར། ཨ་ནི་འདི་ཌི་རེ་སི་འདི་གཅིག་མངགས་ཡིན། འདི་ད་ལྟ་གོན་ནས་ལྟ་མེད། ད་གོན་ནས་དེ་ལས་དུས་ལྟ་ཡིན། ཕལ་ཆེར་ལྟ་ན་དེ་ལྟ་ཧོ་རུ་བརྗོད་ས་རེད། ད་དེ་ཚོ་མ་ལ་ཀོ་ཊོན་ག་ཅིག་རེད་དོ། ཨ་ནི་འདི་ཀ་ལར་འདི་གི་རིན་གཅིག་མངགས་ཡིན་ར། ཨ་ནི་འདི་འདྲའི་གཅིག་པ་གཅིག་རྐྱང་གཅིག་ཡང་ངས་བུ་ལུ་གཅིག་མངགས་ཡིན། འདི་གཅིག་པ་གཅིག་རྐྱང་རེད། དེ་སྟ་བུ་ལུ་འདྲ་བོ་རེད་དེ། ཨ་ནི་ཕུ་ཐུང་དུ་བཟོ་བའི་དེ་ཨེ་འདྲའི་འདྲ་བོ་ཞིག་སྙིང་རྗེ་མོ་དང་དེ་ཌི་ཛའིན་དེ་བཟོ་ལྟ་སྙིང་རྗེ་མོ་དང་། ཨ་ནི་འོ་འདི་འདི་གཅིག་མངགས་ཡིན་ར། ཨ་ནི་ངས་ཀྱི་ཤར་གཅིག་མངགས་ཡིན་ར། ཤར་གཅིག་ཁོ་ཚོ་ངས་ཀྱི་མངགས་རྒྱུ་དེ་ཁོ་ཚོ་བཏང་མི་འདུག་ཁོ་ཚོ་ནོར་འཁྲུལ་བཏང་ཤག་ད། འདི་ང་ཕར་ལོག་ཡ་ཡིན། རི་ཊརན་བྱས་དང་སྟོན་མོ་བ་ཞིག་ར། ངས་མངགས་རྒྱུ་དེ་མ་རེད་ཤག་ཨ་ནི་ཁོ་ཚོ་གཞན་པ་ཞིག་བཏང་ཤག་འདུག་ཨ་ནི་ངས་ཀྱི་གཅིག་ག་རེ་མངགས་ཡིན་ལབ་ན་དེ་ང་ཚོ་ཌུ་ཝེཊ་ཀོ་བར་ཡ་ཕོ་ཁེབས་ཤུབས། ཕོ་ཁེབས་ཤུབས་མངགས་ཡིན་ར། ཀ་ལར་ཨེན་དེ་ག་ཚོད་ཀོ་ལི་ཊི་དེ་འདྲ་ཡག་པོ་འདུག་ར། ད་ལག་པ་འཆང་ན་ད། ཀོ་ལི་ཊི་ཨེ་འདྲ་ཡག་པོ་འདུག་ར། ངས་ཀྱི་གཉིས་མངགས་ཡིན་ར། དེ་དེ་ཨེ་འདྲ་བཞག་མེ་ཏོག་པི་རིན་བྱེད་ཀྱི་ཡོད་དེ། དེ་ཕོ་ཁེབས་ཤུབས་རེད་ད། ང་ཐེངས་དང་པོ་མངགས་ཡིན་པ། ད་དེ་ག་འདྲ་འདུག་ལྟ་ཡིན། ཀོ་ལི་ཊི་དེ་དཔེ་ཡག་པོ་འདུག་ར། དེ་དེ་གཅིག་དང་འདི་མཉམ་དུ་སྔས་མགོ་གཉིས་རག་གི་འདུག་སྔས་ཤུབས་གཉིས་དེ་ཀ་ལར་འདྲ་རེད་ཤག་ཀོ་ལི་ཊི་དཔེ་ཡག་པོ་འདུག་ཨ་ནི་དེ་ཕོ་ཁེབས་ཤུབས་གཅིག་མངགས་ཡིན་ར། དེ་གཅིག་བྱས། ཨ་ནི་ཕོ་ཁེབས་ཤུབས་ཡང་ཀ་ལར་ངའི་ཀ་ལར་གྷི་རེ་འདྲ་བོ་ཅིག་མངགས་ཡིན་ར། དེ་ཌི་ཛའིན་གཞན་པ་རེད་དེ། དོ། པུ་ར་ཁ་པེན་སྟོན་མོ་བ་བྱས་གཅིག་པོ་འདྲ་བོ་རེད། འདི་གཅིག་དོ། ཨ་ནི་འདི་མཉམ་དུ་ལ་ཕོ་ཁེབས་ཤུབས་དེ་སྔས་ཤུབས་གཉིས་དོ། ཁ་ཅིག་ངའི་ཁ་ཅིག་དེ་ཕུལ་དང་ཀུན་ར། ཨ་ནི་ཕུལ་དང་ཀུན་ཡིན་ན་ཁོ་ཚོ་སྔས་ཤུབས་གཉིས་རག་གི་དོ། ཨ་ནི་འདི་གཅིག་འདི་བྱས། ཨ་ནི་ཕོ་ཁེབས་ཤུབས་གཉིས་བྱས། ཨ་ནི་འཇག་མ་གཉིས། ཕོ་ཁེབས་ཤུབས་དང་འཇག་མ་གཉིས་དེ་ཚོ་གཉིས་ཅིག་མངགས་ཡིན་ར། ཨ་ནི་ད་ལྟ་འདི་ཊི་ཤར་ཤར་ཅིག་ཡོད་ར། འདི་ངས་ཀྱི་ཤར་མངགས་རྒྱུ་དེ་མ་རེད་ཤག་ཁོ་ཚོ་གིས་ནོར་འཁྲུལ་བཏང་ཤག་འདུག་ཨ་ནི་ང་འོ་དེ་ཕར་རི་ཊརན་བྱས་ཡིན། ཨ་ནི་ད་ག་རང་རེད། ད་བི་ཌི་ཡོ་རིང་པོ་མ་བཟོ་བ་བྱས། ད་ངས་ཨན་བོག་སིང་དེ་དེ་ཆུང་ཆུང་ཞིག་བྱས་ཡིན་པ། ཕོ་ཁེབས་ཤུབས་དང་ཕོ་ཁེབས་འདི་བྱས་ར། ཨ་ནི་དེ་རིང་ང་ཅིག་བི་ཌི་ཡོ་དེ་དེ་རིང་རང་མཚམས་བཞག་བཞག་གི་ཡིན། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ། ཨ་ནི་གཟིམ་འཇག་གནང་གོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི།